ཆམ་པ་དེ་སྡུག་པོ་ཞེ་པོ་ཅིག་གཏོང་གི་ང་ནི། ད་རང་མ་ན་གི་མེད། ང་ད་ཕོ་ན་ཤི་འགྲོ་བར་ཞིག་ད། བྱས་ཙང་ནི། བུ་མོ་དེ་ག་རེ་བྱེད་ཀྱི་བསྡད་ན། ད་འཐུང་ཆུ་འགྲོ་རིན་ད་བྱོས། ང་ཚོའི་འཐུང་ཆུ་སྒུག་བྱས་བསྡད་ཡོད་ཨ་ནི། ཁོ་གཉིས། ད་ང་ལའོ་པན་ཆེན་པོ་ཅིག་རེད་བ། རེད། རེད། ད་ནམ་རྒྱུན་ལས་ཀ་སྤྲོ་ཚ་བའི་ཀ་ད་ཅིག་ན་བ་རེད་བ། འོ་ད་འཐུང་ཆུ་འགྲོ་ད་དྲག་མགྱོགས་པོ་བྱས། སུས་སང་ཅིག་གི་ང་ནི། བྱས་ཙང་བྱས་ཙང་། རེད་ཤག་དྲག་སོང་། ད་མཇུག་མ་ནས་ཆང་ནད་བརྒྱབ་ཡིན་ནའི་འཐུང་ཆུ་འགྲོ་དགོས་རེད་ཤག་ཨོ་ཙི། ཡ་ལན་ཁྱེད་རང་ཚོ་རེད་འདུག་ཁ་སང་ངས་སྨན་སྤྲད་པ་ཡིན་པ་ནི། ཨ་ཙི་ཨེམ་ཆི་བདེ་སྐྱིད་ལགས། ངའི་ཆམ་པ་དེ་སྡུག་རུ་ཕྱིན་ཤག་ཨ་ལས་ཡོ་ཡོ། ངས་བརྟག་དཔྱད་བྱེད་རྒྱུ་བྱས། ལགས་སེ་ལགས་སེ། ཁྱུག་ཙམ་བཞུགས་གནང་ཨ། ལགས་སེ་ལགས་སེ། ལྕེ་ལེ་མར་བཀྱག་གནང་ད། ལྕེ་ལེ་མར་བཏོན་ས། རང་ཟེར་གི་མེད། ཨོ་ཡ་ཏིས། སེམས་ཁྲལ་མ་བྱེད་ཨ། ལགས་སེ་ལགས་སེ། ན་ཚ་ཚབས་ཆེ་པོ་མི་འདུག་ལགས་སེ་ལགས་སེ། མིག་པ་ཉེན་ཁ་ལས་བྱས་ཤག་ལགས་སེ་ལགས་སེ། ངས་མིག་པའི་སྨན་ཁ་ཤས་ཤིག་ལ། ལགས་སེ་ལགས་སེ་ལགས་སེ། ད་དེ་ཤ་ཡིན་ན་གྲོང་ཚོའི་སྨན་ཁང་གི་ཆ་རྐྱེན་ཡག་ཤོས་འདུག་སྟབས་བདེ་ཤོས་འདུག་ང་ནི། བྱས་ཙང་ནི་ཨེམ་ཆི་བདེ་སྐྱིད་དང་ང་ཚོའི་སྤུན་ཀྱག་ཚོ་ཆགས་ཏེ་བཞག་ནི། ག་ས། ངའི་སྤུན་ཀྱག་རེད། ཨ་ལ་འོ་རེད་རེད་རང་སྤུན་ཀྱག་རེད་བ་ནི། འཕྲིན་ལས། ཨོ། ཡ། འདི་གས་རང་སྨན་ཡིན་ད། ཨ་ལས་ལགས་སེ། ནང་ལ་ཕར་ལོག་སྨན་འདི་གས་དུས་ཐོག་ལ་ཟས། ཆུ་སྐོལ་མང་སུ་བཏུང་། གསོལ་སྨན་ཅི་ཡང་མ་ཟ་ལ། ཨ་ལས་ལགས་སེ་ལགས་སེ་ལགས་སེ། དེ་སི་མའི་རྐང་གཅིག་ཟ་ཡ་ཡོད་མ་རེད། ཅི་ཡང་ཟ་ཡ་ཡོད་མ་རེད། མིད་པའི་གཉན་ཁ་སྡུག་འགྲོ་ད། ཨ་ལས་ལགས་སེ་ལགས་སེ་ལགས་སེ། ཨོ། ཞོགས་ཀས་ག་ཚོད་ཟས་ན་འགྲིག་ཡོད་ན། གསོལ་སྨན་མ་ཟ་ཟེར་ལབ་ཡིན། ཨ་ལས་ལགས་སེ་ལགས་སེ། ཨ་ལ་འོ་བྱས་པའི་ཨེམ་ཆི་བདེ་སྐྱིད་ལགས། རང་ན་ཚ་སྣང་དག་མི་འདུག་སྨན་ཟས་ན་དྲག་པ། ཨ་ལས་ལགས་སེ། ཨ་ཙི། ཨེམ་ཆི་ལགས། ཨེམ་ཆི་བདེ་སྐྱིད་ལགས། ཨ་ཙི་ད་འཕྲིན་ལས་རང་ཁ་ལག་སྐོར་ཟ་ཡ་མི་འདུག་ཟ་ད་ལོག་རྒྱུགས། ཨ་ཙི་ང་ཁ་ལག་སྐད་ཆ་དྲི་གི་མེད། ལས་རང་མར་ཤོག་ད། འདི་ཤུགས་ཆེ་མདོག་ཁ་ཤུ་ནད་པའི་སོགས་ཅིག་མི་འདུག་ག་ཡང་། ལྟོས་དང་། ཤེད་མོ་སྐོར་ག་ཚོད་མི་འདུག་ཨ་ཙི། ཨེམ་ཆི་བདེ་སྐྱིད་ལགས། ང་འཐུང་ཆུ་འགྲོ་རོགས་གནང་། ཆམ་པ་ལས་སུ་བརྒྱབ་པ་འཐུང་ཆུ་དྲག་ཉག་ག་བའོ་རེད། སྨན་ཟས་ན་དྲག་རེད། ཨ་ཙི། ངོ་ཤེས་རྙིང་པའི་གདོང་ལ་བལྟས་འཐུང་ཆུ་འགྲོ་གནང་ད། ཡོད་མ་རེད་ཡོད་མ་རེད། འཕྲིན་ལས། ད་སྨན་ཁང་ནང་ལ་འཐུང་ཆུ་རྫོགས་བསྡད་ས་ད། འཐུང་ཆུ་རྫོགས་བསྡད་ས། ཨེམ་ཆི་ལགས། ག་རེ་གནང་སོང་། ང་འཐུང་ཆུ་འགྲོ་ད་ངོ་། དྲག་སོང་། ཁྱེད་རང་ཁ་སང་སྨན་ཁང་ནང་ཕེབས་སོང་། ཨོ་ལེ། ཕོ་བ་ན་གི་གསུངས་པ། ཨོ་ལེ། ངས་སྨན་སྤྲད་པ་ཡིན་པོ། ང་སྨན་ཟ་གི་མེད་ལེ། ཨ་ནི། འཐུང་ཆུ་འགྲོ་ད། ཁྱེད་རང་ན་ཚ་ཚབས་ཆེ་པོ་མི་འདུག་སྨན་ཟས་ན་དྲག་པ། ལ། ད་ཨེམ་ཆི་ལགས། ང་ལས་ཀ་སྤྲོ་བོ་ཚ་པོ་ཞེ་པོ་ཡོད། སྐུ་ཞབས་ངོ་སྔོན་ལ་ང་འཐུང་ཆུ་འགྲོ་ད་ངོ་། ཡོད་མ་རེད་ཡོད་མ་རེད། ད་ཨེམ་ཆི་ལགས་ནས། ཨོ་ད་ཡ་ཡ་ཡ། འཐུང་ཆུ་རྫོགས་བཞག་ས་ད། བུ་མོ། དེ་ག་རེ་ཨ་ཞང་ལགས། འཐུང་ཆུ། ང་རའི་འཐུང་ཆུ་ང་རས་དེ་ཁྱེར་ཡོད། འོ་དེ་ཨ་ཞང་ཅིག་འགྲོ་ད་ད། འོ་ཙི་ཨ་ཞང་ལགས། སྨན་འདུག་སེ་གང་བྱུང་མང་བྱུང་སྣོམ་ཡག་ག་བ་རེད། ག་རེ་བྱས་སོང་། གལ་སྲིད་འདི་སྤུ་གུས་ཧ་མ་གོ་བྱས་བཏུང་ག་བྱས་ཤིང་གནས་ཚུལ་ཤུགས་ཆེན་པོ་ལྷག་ད་ནི། དེ་ཟིན་མ་རེད་པས་ད། ད་ང་དེ་ཉོས་ཚར་རེད། ག་རེ་བྱེད་དགོས་རེད་ད། ཨ་རེ་ཡ་ཏུ། འདི་ཨ་ཞང་ལགས། འདི་ཆང་མ་རེད་ད་ལ། ཟིན་ག་རེ་སྐྱོན་དགོས་རེད་དེ། ལྟོས་དང་ལྟོས་དང་ལྟོས་དང་། ད་སྔོན་མ་སློབ་གྲྭར་འགྲོ་དུས་ང་ཚོས་རོགས་པ་ག་ཚད་བྱས་ཡོད་མ་རེད། ད་དེང་སང་ཨེམ་ཆི་ཆགས་ནས་ཨ་ཞང་འཐུང་ཆུ་ཅིག་འགྲོ་གི་ཡོད་མ་རེད། ད་ག་ར་བུ། ཨ་ཞང་ལགས། དེ་རིང་ངས་དེ་ཁྱེད་རང་ཚོ་ལ་ཡ་འཐུང་ཆུ་སྐོར་དེ་འགྲེལ་བཤད་ཡག་པོ་ཞིག་རྒྱག་གིན་ད། ལགས་སེ་ལགས་སེ་ལགས་སེ། ཡག་པོ་བྱས་གསན་གནང་ལ། ལགས་སེ་ལགས་སེ་ལགས་སེ། འཐུང་ཆུ་དེ་ཡིན་ན་གང་བྱུང་མང་བྱུང་ཅིག་འགྲོ་གནང་ཡ་ཡོད་མ་རེད། ན་ཚའི་ཆེ་ཆུང་ལ་གཞིགས་བྱས་སྤྱོད་སྟངས་མི་འདྲ་བ་ཡོད་རེད། ཚབས་ཆུང་ཤོས་དེ་ཡིན་ན་སྨན་ཟ་ཡ་རེད། དེ་ནས་ཁབ་རྒྱག་ཡ་རེད། དེ་ནས་འཐུང་ཆུ་འགྲོ་ཡ་རེད། དེ་ནས་གཤག་བཅོས་བྱེད་ཡ་རེད། གལ་སྲིད་སྨན་ཟས་རྗེས་དྲག་པ་ཡིན་ན་ཨ་ནི་འཐུང་ཆུ་འགྲོ་དགོས་ཡ་ག་པར་ཡོད་རེད་ད། འོ་རེད་ནི། མཁྱེན་སོང་ངས་ལ། ཧ་གོ་ཧ་གོ་ཧ་གོ་ཧ་གོ། ད་བྱས་ན་ཁྱེད་རང་ཚོ་ད་དུང་འཐུང་ཆུ་འགྲོ་གནང་མཁན་ཡིན་པས། འགྲོ་མཁན་ཡིན། ལ། ཨ་ཙི་ཁྱོད་ཚོ་ནི་ཨུ་ཚུགས་ཚ་ལ། ཉེ་ཆར་ཡིན་ན་རྒྱལ་ཁབ་ནས་ནད་པ་ཡ་འཐུང་ཆུ་དེ་གང་ཉུང་ཉུང་འགྲོ་ཡག་གི་བཀའ་སློབ་ཞེ་དྲག་གནང་གི་ཡོད་རེད། ད་ལྟ་ཁྱེད་རང་ཚོས་ན་ཚ་ཆུང་ཆུང་དེ་འཐུང་ཆུ་འགྲོ་གི་བསྡད་པ་ཡིན་ན། རྗེས་མ་ན་ཚ་ཚབས་ཆེ་ཕོག་དུས་ཙམ་པ་ཨ་ནི་སྨན་དང་འཐུང་ཆུས་བརླག་གི་མ་གཏོགས། སུ་ཡོད་ཞེ་ན་ཚ་ཚ་ར་སོང་ཨ། བྱས་ཙང་ནི། ད་བྱས་ན་དེ་རིང་ངས་དེ་ཁྱེད་རང་ཚོའི་གཟུགས་པོ་དབྱེ་ཞིབ་བྱས། ལ། དབྱེ་ཞིབ་ལ། སྐྲ་བཙོང་ར་ཆ་བཞག་པ་ཡིན་ན་ཕོ་བ་ཐང་པོ་ཡོད་མ་རེད་པ། ད་ཨེམ་ཆི་ལགས། ཁོ་ཕོ་བ་དེ་ཐང་པོ་ཞེ་དྲག་མེད། གཟུགས་ཞེ་པོ་ཅིག་རྒྱག་གི་ཡོད་ལེ། བྱས་ཙང་ནི། ད་ང་ཚོའི་འཚོ་བ་ནི་ཡག་པོ་རེད་པ། ཨོ་རེད། ང་ཚོས་བྱེད་དགོས་ཡ་གཙོ་བོ་དེ་ག་རེ་ལབ་ཡིན་ན། སོ་སོའི་གཟུགས་པོ་བདག་གཅེས་ཡག་པོ་བྱེད་ཡ་དེ་རེད་ད། འོ་ཙི་ཨེམ་ཆི་ལགས། ད་གཟུགས་པོ་དེ་ལ་བདག་གཅེས་རྒྱག་པོ་བྱེད་ག་བྱུས་ད། ག་འདྲས་སེ། གཟུགས་པོ་ད་ང་རང་སོ་སོའི་ཞོར་ཇག་ཇག་ཇག་བསྡད། ཕྱིར་ཁྱོན་ནས་བཏང་གི་མེད་ནི། བུ་མོ། ལྟོས་དང་། ཨ་ཞང་གིས་ང་རའི་གཟུགས་པོ་འདི་ང་རང་རང་གི་གཟུགས་པོ་བརྩིས། སུ་གཅིག་ལ་གཡར་གི་མེད། ནས་སོ་སོའི་གཟུགས་པོ་སོ་སོའི་ཡིན་པའི་བཟོ་བྱེད་ཀྱི་མི་འདུག་རེད། སྐྲ་ཚོ་ལ་ཆ་བཞག་པ་ཡིན་ན་ཁོ་ན་བ་བྱུང་། ཞོགས་ཀས་ཁ་ལག་ཟ་ཡག་གི་གོམས་གཤིས་ཁོ་ར་ཡོད་པས། ད་ཞོགས་ཀས་ཁ་ལག་ཟ་ཡག་དེ་གོམས་གཤིས་ཁྱོན་ནས་མེད། ཨེམ་ཆི་ལགས། ཁོ་མ་ཟས་ནས་ལྟོགས་ཀྱི་ནི་མི་འདུག་མ་ལྟོགས་པ་ཟས་པ་འཕྲོ་བརླག་རང་མ་རེད་པས། རེད། ང་ཡི་མ་ལྟོགས་ནས་ཅི་ཡོད་ཟ་གི་མེད། འོ་དེ་ཅི་ཡོད་ཟ་རྒྱུ་ཡོད་མ་རེད། དཔེ་སྲིད་མ་རེད་པས་ད། ལ། ཞོགས་ཀས་ཞལ་ལག་མཆོད་ཡ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། ང་ཚོ་དགོང་དག་ཉལ་བསྡད་དུས་ཁ་ལག་ཚང་མ་ཕོ་བ་ནང་ལོགས་ལ་ཞུ་འགྲོ་གི་རེད། འདུག་སེ་ཕོ་བ་སྟོང་པ་བཞག་པ་ཡིན་ན་གཟུགས་པོས་ཨ་ར་ག་པར་གཏིང་རེད། ད་དུང་ཞོགས་ཀས་ཞལ་ལག་མ་མཆོད་བྱས་རྒྱུན་རིང་པོ་ཕྱིན་ཞིང་ན་ཚ་ཆུང་ཆུང་ཚང་མ་ད། སྐྲན་ནད་ཕོག་ཡ་ཉེན་ཁ་རེད། མོ། སྐྲན་ནད། ལ། སྐྲན་ནད་ལ། ད་ཡིན་ན་དཔེ་ས། ག་ཚོད་སོང་། ངས་ད་རང་ཞོགས་ཀས་ཁ་ལག་ཟས་ཡོད་མ་རེད། ཨེམ་ཆི་ལགས། ཞོགས་ཀས་ཁ་ལག་དེ་ཟ་ག་ཅིག་ལམ་སང་ཚུར་སླེབས། ཝེ། དྲག་སོང་། ད་དགོང་དག་རེད་ཚུར་ཤོག་བྱས་ཙང་ནི། ཨེམ་ཆི་ལགས། ལྟོ་དུས་གཅིག་ཟས་མེད་པ་སྐྲན་ནད་སླེབས་ཨ་ཡོང་། ག་རེ་ཟེར་རེད་ད། དྲག་སོང་རུ་ཇི་ལྟར་ཕོ་བ་ཐང་པོ་མེད་པའི་སྒང་དེ་དུས་རྒྱུན་ནས་ཁ་ལག་དྲི་མ་ཡོད་པ་འདྲ་ཟ་ཡག་དགའ་པོ་ཡོད་པ། དེ་ཡང་དགའ་པོ་ཡོད། དུད་འགྲོ་ཤ་དྲི་མ་ལས་ཡོད་པ་དེ་ཞིམ་པོ་ཞིམ་པོ་ཨ་རེད་ལེ། ཆུ་རི། ཐུ་རི། སེམས་མེད་མ་དུ་ལས་སྐྱོ་ད་དངོས་གནས་ཡིན། ཅིག་ལས་དང་མི་སྐྱོ་དེ་འགྲོ་དེ་རེད། ཨོའི། ད་མ་ཤེས་ད། ང་ཟ་ཉལ་དེ་ཅེ་འགྲམ་ཆུ་ཅི་ད་ཅོ་ཅོ་ཅིག་ཡིན། འགྲམ་ཆུ་རང་ཡོང་པ། ང་ཚོས་དུས་རྒྱུན་ནས་ཡིན་ན་ཤ་དྲི་མ་བརྒྱབ་པ་དང་ཤིང་ཏོག་རུལ་པ། ལྷག་པར་དུ་ཁ་ལག་བཟོས་བྱས་ཉི་མ་ཁ་ཤས་བཞག་དེ་ནས་ཚ་པོ་བཟོས་བྱས་མཆོད་ཡ་ཨེ་འདྲས་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ད། དེ་ཚོའི་ནང་ལོགས་ལ་ཡ་ནད་འབུ་ཕྲ་མོ་ཆོག་ཏོ་རེད། གལ་སྲིད་ནད་འབུ་ཕྲ་མོ་དེ་ཚོ་ང་ཚོའི་ཁོག་པའི་ནང་འཛུལ་བ་ཡིན་ན་ཨ་ནི་ན་ཚ་ལངས་དགོས་བྱུང་། དྲག་སོང་། ད་རང་གྲོད་ཁོག་ནང་ལ་འབུ་ཅིག་དང་ལྷོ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 ་ཅིག་གོ། ད་རང་གྲོད་ཁོག་ནང་འབུ་ཡོད། དྲག་སོང་། ལོ་ལོ། ད་དུང་ཁྱེད་རང་ཁ་ལག་དྲི་མ་ཡོད་པ་འདྲ་མཆོད་མཁན་ཡིན་པས། ད་ཟ་མཁན་མེད་ལ་ཟ་མཁན་མེད་ལ། བྱས་ཙང་། ཨེམ་ཆི་ལགས། ད་ང་རེ་ཁ་འདི་ལ་ད་ཆོད། མ་སོ་ཁོ་སོ་ཆ་ཚང་བཟོ་མཁན་ཁ་འོ་དེ་ཡིན། ཨ་རུ། དོན་མེད་གོ་མེད་ཉེ་ག་ཞུས་མེད། ཁ་དེ་རེད་ཝེ། འགྲིག་སོང་འགྲིག་སོང་། རྒྱ་སྐད་བརྒྱབ་པ་ཡིན་ན། 病从口入 ཟེར། ན་ཚ་ཚང་མ་ཁའི་ནང་ནས་འཛུལ་བ་དང་། སོ་སོའི་ཁའི་ཁ་ཕར་ལོ། ངས་ཟེར་ན་མིག་གིས་མཐོང་ཚད་ཁའི་ནང་བཅུག་ཙང་བྱེད་ཀྱི་རེད་ཟེར་གྱི་ཡོད། མིག་གིས་མཐོང་ཚད་ལ། ཨ་ནི་ཅོག་དང་འགྱིག་ཤོག་ཁ་ནང་བླུག་མཁན་ཟེར་འདྲ་ཡོད་རེད་ད། ཟ་ཡག་དང་བཏུང་ཡག་གང་བྱུང་མང་བྱུང་ཟེར་གྱི་ཡོད། ཨ་ཞང་ལགས་ཁྱེད་རང་ཞེ་དྲག་གད་མོ་བགད་ཡ་མེད་ད། ཀོ་ཆི་བུ་མོ། ཨ་ཞང་ཕོ་འདི་ཐང་ལ་ནི་གོས་ཀྱི་ཕོ་བཟོ་རུ་ཅིག་ཡོད་ཡ། ག་རེ་ཟས་ཟས་ག་རེ་བཏུང་བཏུང་ཡིན། ཁྱེད་རང་གི་ཕོ་བ་ཟེར་གྱི་མེད། འོ་ན། མཆིན་པ། ད་མཆིན་པ་དེ་དངོས་གནས་རྫོགས་པའི་གཏོང་དགོས་ཅིག་ཡོད། རྫོགས་པའི་རང་བཏང་པ། ཁྱེད་རང་མཆིན་པ་ཐང་མ་མེད་པའི་སྒང་དེ་དུས་རྒྱུན་ནས་ཆང་རག་མང་ལོས་མཆོད་ཀྱི་ཡོད། དེ་དང་བུ་མོ། ལས་ཀ་བྱས་དཀའ་ལས་ཅིག་ཁ། ཡང་སྐབས་རེ་སེམས་པ་མ་སྐྱིད་གོ་དུས། ཆང་དེ་ཏག་ཙི་ཞབས་དག་ཅིག་རྒྱབ་དང་། ཅིག་རེད། རེད་རེད་རེད། རེད། ཨ་ནི་ཁྱེད་རང་ཉི་མ་ཅིག་སི་སང་བྱས་ཐལ་ཡོད། ག་པར་འགྲོ་རེད། ཨ་ཁུའི་འཁྲིས་ལ། ག་ས། རྣམ་རྟོག་ལོ་ཡིན། ཁོ་གཉིས། ད་ཆང་ཏིག་ཏིག་བཏུང་པ་ཨ་ཁུ་དང་གྲོགས་རེད་ད། བྱས་ཙང་ནི། ད་དེ་ཉེ་གི་ལས་ཅི་ཅོ་རེད། ཡག་ཤོས་ཤོར་ཁ་སྒོར་མ་རྒྱབ་ཤིག་ངས་རང་ཚབ་དེ་བཏུང་ད། སྐྲ་སོ་ལ་ཕོ་བ་ཐང་པོ་མེད་པའི་སྒང་དེ་ད་དུང་ཆང་རག་མཆོད་ག་བྱས་ཤིག་ཁྱེད་རང་མཉམ་པོ་ཨ་ཁུའི་འཁྲིས་ལ་ཐད་ཡོང་། བུ་ཚེ་ང་ཨ་ཁུ་སར་འགྲོ་མི་ད། ང་རྣམ་གྲངས་ཆོག་ཏུ་བསྡད་འདུག་ཨ་ཞང་ལགས། ཁྱེད་རང་ད་མཆིན་པ་ཐང་མ་མེད་པ་ཧ་གོ་གི་གོ་གི་དུས་རྒྱུན་ནས་ཞག་རྩི་མང་ལོས་མཆོད་ཀྱི་ཡོད། ད་ཞག་རྩི་དེ་དངོས་གནས་དགའ་པོ་རང་ཅིག་ཡོད། ལྟོས་དང་། བྱ་ཉག་པ། རུས་ཐག་ཁ་པོ། ཕག་ཤི་ཚི་ལུ་པགས་པ། ཕག་ཤི་ཚི་ལུ་པགས་པ། ལུག་ཤི་ཚི་ལུ་པགས་པ། ཤ་བཅུ་ཚི་ལུ་པགས་པ། འདི་གས་དེ་སི་པན་སྤྲད་བྱས་ཅིག་བཟོ་དང་ཞིམ་པོ་ཞིམ་པོ་འདུག་ཡ་རེད་ཡ་རེད་ཡ་རེད། ད་དུང་ཁྱེད་རང་གི་མཆིན་པ་ཚི་ལུ་པགས་པ་བྱས། ཨོ། མཆིན་པ་ཚི་ལུ་པགས་པ་དེ་དོན་དུ་ཡོང་། ངའི་མཆིན་པ་ཚི་ལུ་པགས་པ་བྱས་ང་དཔེ་བསགས་མ་རེད། དཔེ་བསགས་པ་ཧ་གོ་ན་མཆོད་རྒྱུ་ཡོད་མ་རེད་ནི། ད་བྱས་ན་ཨ་ཞང་གིས་ཉུང་ཏོག་ཙམ་བཏང་། ཉུང་ཙམ་གསུང་ཡ་ཡོད་མ་རེད་ད། རང་ཤི་རྒྱུ་གཉིས་མ་འགྲོ་ན་རྩ་བ་ཉིད་ནས་མཆོད་ཡ་ཡོད་མ་རེད། གོ་ས་བོམ་དེ། སོ་སོའི་ཨ་ཞང་ཞེད་སྣང་ཚོར་ཅིག་བསྐུལ་བྱས། ངས་ཞེད་སྣང་བསྐུལ་མ་རེད་ད་ལ། ཁྱེད་རང་ཚོས་དུས་རྒྱུན་ནས་སོ་སོའི་གཟུགས་པོ་བདག་གཅེས་ཁོ་རང་བྱེད་ཀྱི་མི་འདུག་དེ་རེད་རེད། མཐོང་ཚད་ཟས། མཐོང་ཚད་བཏུང་། འདུག་སེ་བྱས་ཧ་ཧུ་སེ་ཉི་མ་ཁ་ཤས་ཤིག་བསྡད་པ་ལས་ནི། དེ་མ་ཐང་མ་ཆད་བྱས་སོ་སོའི་ཕ་མ་བུ་ཕྲུག་མཉམ་པོ་ལོ་ཁ་ཤས་ཐེ་པའི་སྡོད་རྒྱུ་བྱུང་ན་འདི་ཡག་ག་ཡོད་མ་རེད་པས། རེད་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 རེད། ངས་ཁྱེད་རང་གཉིས་ནམ་རྒྱུན་ནས་ཟེར་འདུག་ཨ། གཟུགས་པོ་བདག་གཅེས་གཅེས། གཟུགས་པོ་བདག་གཅེས་གཅེས་ཟེར་འདུག་ཨ། ད་ཡ་ཡིན་ས་དེ། ཕྱི་ལས་རང་ཡིན་ལབ་ཡ་མེད་ད། རང་ད་ཆམ་པ་རྒྱབ་རྒྱབ་རྒྱབ་པ་མ་རེད་པས། བྱས་ཙང་ནི། བྱས་ཙང་བྱས་ཏག་ཏག་རེད། ང་བྱ་བྱ་བྱ་རེད། ཆམ་པ་རང་ལ་དགའ་མ་བྱས་ན་སུ་ལ་དགའ་བྱེད་དགོས་རེད། འུ་ཙི། དེ་འདྲའི་ཆམ་པ་ངའི་སྤུན་ཀྱག་ར་ཞིག་རེད་པས། སྤུན་ཀྱག་རང་ཡོང་པ། རང་ཞིག་དང་ཕྱི་ཚུལ་མཛེས་པོ་བཟོ་ག་བྱས་མ་གཏོགས་ནང་གི་གཙང་སྦྲ་ལྟ་ཡག་པོ་རུ་མི་འདུག་ཨ་ནི། དེ་ག་འདྲས་སེ། དེ། ཁ་སང་ང་ཁྱོད་ཚོའི་ནང་ལ་གཅིག་ཕྱིན་པ། སྒོ་ཡ་འདུག་སེ་འཛུལ་བ་ད་ག་ཁ་ལག་ཟ་འཕྲོ་ག་ས་ག་ལ་བཀྲམ་བྱས་བཞག་དེའི་དཀྱིལ་ལ་བང་གུ་གཅིག་འཁོར་བསྡད་དུས། ང་ནི་ཤང་ཁྱོན་ཡོངས་ཀྱི་བང་གུ་ཁྱོད་ཚོའི་ནང་ལ་ཚོང་དུ་མེད་འགྲོ་བསམ་བྱུང་། སྐུ་མཁྱེན་ཨེམ་ཆི་ལགས། ང་ཚོ་ལས་ཀ་བྲེལ་བ་ཚ་པོ་དེ་འདྲའི་ནང་ལ་གཙང་སྦྲ་བྱས་བྱས་བསྡད་དུས་ཚོད་ཞིག་ད་ག་པར་ཡོད་རེད་ནི། དེ། ད་དུང་དེ་ཁ་འདྲི་ཡོད། སྐྲ་སོང་ར་ཤོད་ད། ལོ་ལོ་ལོ། ཕྱི་ལས་ཐོན་རྒྱུ་ནས་གཟུགས་པོ་བཀྲུ་ཡག་གོམས་གཤིས་ཡོད་རེད་པས། གོམས་གཤིས་ཁྱོན་ནས་ཡོད་མ་རེད། གཟུགས་པོ་བཀྲུས་པ་ལ་བོད་རྒྱག་ཐག་ཆོད་ཆོད་འདང་གི་ཡོད་མ་རེད། ག་རེ་ཟེར་ད། ཨ་ཅག་འཕྲིན་ལས་གཟུགས་བཀྲུ་མེད་ངས་ག་པར་ཧ་གོ་རེད། གོ་རེད་མི། གཟུགས་པོ་བཀྲུ་མ་རེད་པ། ལག་པ་བཀྲུ་ཡག་གོམས་གཤིས་ཡོད་རེད་པས། གོམས་གཤིས་ཁྱོན་ནས་ཡོད་མ་རེད། ལག་པ་བཀྲུས་པ་ལ་བོད་སོའི་འཛུགས་སྐྲུན་ཚོད་བུད་མོད་ས་ཡང་ཞིག་གོ་རེད། ད་དུང་ཞིང་ཁའི་དཀྱིལ་ལ་ཐལ་ལ་དེའི་དཀྱིལ་ལས་ཀ་བྱེད་དུས་འཕྲིན་ལས་ར་ཁ་རན་རྒྱག་མ་རེད་པ། ཨ་ནི་ཐལ་ལ་དེ་གས་རང་མིད་པའི་ནང་འཛུལ་བ་ཡིན་ན་ཆམ་པ་རང་ལ་མ་བརྒྱབ་སུ་ལ་རྒྱག་དགོས་རེད་ད། ལགས་སེ་ལགས་སེ། ད་བྱས་ན་ང་རའི་གོམས་གཤིས་ངན་པ་དེ་གས་ང་རས་བསྒྱུར་བཅོས་བྱེད་ཀྱི་ཡིན་ལ། ཡོང་ང་ཡོང་ང་། འཕྲིན་ལས། ཁ་རས་ར་རྒྱོབ་བྱུང་གོ། ལྟོས་དང་། ཁ་རས་རྒྱོབ་པ་ལ། གདོང་ཤ་ཆེ་དྲགས་ཁ་རས་གཅིག་གིས་འདང་གི་ཡོད་མ་རེད་ཡ། ཅིས་ཅིས་སོ། ད་ཁྱེད་རང་ཚོས་གསུངས་ན་ད། ཁྱོད་ཚོའི་གཟུགས་པོའི་སྒང་ན་ཚ་དེ་ཚོ་སུས་བཟོས་གྱུར་ཏོ། ང་ཚོ་སོ་སོས་བཟོས་གྱུར་ཡ། ཞུས་ཙང་བྱས་ནི། མི་ལ་མི་དགོས་ན་ཚ་རེད་ཟེར་ལབ་རེད། ང་ཚོ་ཡ་རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་ལས་དེ་མ་ཐང་མ་ཆེ་མེད་ན་ཀླད་ཀོར་རེད་ད། རེད་རེད་རེད། ཁྱེད་རང་ཚོས་དུས་རྒྱུན་ནས་ཕ་མ་བུ་ཕྲུག་ལ་ཡ་ཁ་པར་བརྒྱབ་དུས་ཁ་པར་ནང་ལོགས་ལ་གཟུགས་པོ་བདག་གཅེས་བྱེད་ཨ། གཟུགས་པོ་བདག་གཅེས་བྱེད་ཨ་ཟེར་ལབ་ཀྱི་འདུག་ཨ་ནི་ཁྱེད་རང་ཚོས་བདག་གཅེས་གནང་གི་མི་འདུག་ཨ། རེད་རེད། ད་མི་ཟེར་དེ་དེ་འདྲ་ཞིག་རེད་ལེ། བདེ་ཐང་ཡིན་དུས་སྐྱིད་མ་ཚོར་བྱས། གཅིག་ན་དུས་ཡང་སྡུག་པོ་ཞེ་པོ་སྟེར་གྱི་འདུག་ཨ། བྱས་ཙང་བྱས་ཙང་བྱས་ཙང་ཁྱེད་རང་གཉིས་ལྟོས་དང་། དེ་རིང་ཨེམ་ཆི་བདེ་སྐྱིད་ལགས་ཀྱིས་བསྐྱོན་པའི་བདེ་ཐང་སློབ་གསོ་དེ་གྱིས་ནི་འཐུང་ཆུ་འགྲོ་བ་ལས་ཕན་ཐོགས་ཆེ་བྱུང་ཨ། ང་ནི། ཐུགས་རྗེ་གནང་། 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 ཐུགས་རྗེ་གསུངས་མ་ད་ལ། ད་བྱས་ན་ཁྱེད་རང་ཚོས་དེ་རིང་དེ་ཡ་བདེ་ཐང་སྐོར་དེ་རྒྱུས་མངའ་ཡག་པོ་ཞིག་ལོན་ཐུབ་སོང་། ལོན་ལོན་ལོན་ལོན། ང་ཚོས་རྒྱུན་ལྡན་ནས་ཞལ་ལག་དྲི་མ་ཡོད་པ་དེ་མ་མཆོད་བྱས། ལྷག་པར་དུ་ལྟོ་དུས་གསུམ་དེ་ཏག་ཏག་ཏག་བྱས་མཆོད་དགོས་ཀྱི་འདུག་ཨ་ལ། དུས་རྒྱུན་ནས་ཁང་པའི་ནང་གཙང་སྦྲ་བཟོ་ན་ཁ་བཀྲུ་ལག་བཤལ་ཡང་ཡང་སེ་ཡང་གནང་འདུག་ཨ། རེད་རེད་རེད། ད་ང་རང་ཚོའི་བདེ་ཐང་གི་ཆེད་དུ་མཐོང་ཚད་ཟས་བཏུང་མ་བྱས་བྱས་ཆང་རག་དེ་ཡིན་ནའི་ཉུང་དུ་མཆོད་རོགས་གནང་། ལྷག་པར་དུ་ཐ་མག་དེ་ཡིན་ན་རྩ་བ་ཉིད་ནས་མ་མཆོད་རོགས་གནང་། རེད་རེད་རེད་རེད། བདེ་ཐང་ནི་བདེ་སྐྱིད་ཆེ་ཤོས་རེད་ཤག་ཡག་པོ་ཞེ་དྲག་གསུངས་སོང་ཨ། ད་དེ་ཁྱེད་རང་ཚོའི་ན་ཚའི་ཚབ་བྱེད་ཀྱི་མི་འདུག་ག་སྨན་ཟས་ན་དྲག་རེད། ལགས་སོ་ལགས་སོ། ན་ཚ་ཟེར་ཡ་དེ་ཡིན་ན་ཆུང་ཆུང་སྐབས་ནས་ཡབ་ཆུང་བྱས་པ་ཡིན་ན་ཨ་ནི་གནས་ཚུལ་ཆེན་པོ་ལྷག་རེད་ད། ལགས་སོ་ལགས་སོ་ལགས་སོ། ད་ནང་ལ་ཕར་ལོག་ཐད་གསོལ་སྨན་དུས་ཐོག་ལ་མཆོད་ལ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་ཨེམ་ཆི་ལགས། ཐུགས་རྗེ་གནང་། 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 ད་དེ་རིང་དངོས་གནས་ཡག་པོ་ཞེ་པོ་བྱུང་སོང་། ཡག་པོ་ཞེ་པོ་བྱུང་སོང་ཨ་ནི།